འོ་ལགས་སོ། ད་དང་པོ་ང་ཚོ་སྤྱི་ལོ་2019ལོའི་སྤྱི་ཟླ་3པའི་ཚེས་པ་2ཉིན་མོ་དེ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་དང་པོ་ང་ཚོ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་ནས་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ངོ་སྤྲོད་ཞུ་ཡ་གི་ད་ས་སྡེ་ཞེས་བྱས་པ་ཡིན་ན་སྡེ་ཚན་ཕ་དེ་རེད། མགོན་པོ་ཀླུ་སྒྲུབ་དགུང་ལོ་ག་ཚོད་བཞུགས་པ་རེད་ཟེར་ཡ་གི་དེའི་བརྗོད་གཞི་དེ་རེད། སྤྲད་ནས་དང་པོ་ངོ་སྤྲོད་ཞུ་ཡ་གི་སྡེ་ཚན་དང་པོ་དེ་ཡིན། ད་དེ་འདྲ་ཡིན་དུས་སྤྱི་ཡོངས་ད་ལྟ་མགོན་པོ་ཀླུ་སྒྲུབ་དགུང་ལོ་ག་ཚོད་བཞུགས་མ་བཞུགས་དེའི་སྐོར་ལ་ཡང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་མཁས་པའི་དབང་དུ་བཏང་བ་ཡིན་ན། འབྲི་གུང་ད་ལྟ་སྐྱོབ་པ་འཇིག་རྟེན་མགོན་པོའི་ཨ་ནི་གསུང་གི་ནང་ལ་ད་ལྟ་ཕྱི་ཡི་བཀའ་འབུམ་ནོར་བུའི་བང་མཛོད་ནང་ལོགས་ལ། འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོ་དེ་1143ལོ་ལ་སྐུ་འཁྲུངས་ནས་1217ལོ་ལ་སྐུ་འཁྲུངས་པ་རེད། ད་ཁོང་གི་ད་ལྟ་གསུང་ཨ་ནི་ཕྱི་ནང་གཉིས་ནང་ནས་ད་ཕྱི་ཡི་བཀའ་འབུམ་ད་ལྟ་ནོར་བུའི་བང་མཛོད་ནང་ནས་བདག་གི་རྣམ་པར་རྟོག་པ་ལ་སྟོན་པ་མྱ་ངན་འདས་འོག་ཏུ་སློབ་དཔོན་ཆེན་པོ་འཕགས་པ་མཆོག་དགུང་ལོ་600འི་བར་དུ་བཞུགས། འོ་གསུངས་པ་ནང་བཞིན་ད་རྒྱལ་མཆོག་སྐུ་ཕྲེང་ཁ་སང་འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོས་ཨ་ནི་མགོན་པོ་ཀླུ་སྒྲུབ་དགུང་ལོ་600འི་བར་དུ་བཞུགས་པ་དེ་གསུངས་ཡོད་རེད། དེ་ནང་བཞིན་གྱི་རྒྱལ་མཆོག་སྐུ་ཕྲེང་གཉིས་པ་ཨ་ནི་རྗེ་དགེ་འདུན་རྒྱ་མཚོས་མཛད་པའི་ད་ལྟ་སངས་རྒྱས་གཉིས་པ་ཀླུ་སྒྲུབ་ཞབས་ལ་བསྟོད་པ་མཆོག་ཏུ་དད་པའི་སྒྲ་དབྱངས་གསུང་ཡ་དེ། རྒྱལ་བ་དགེ་འདུན་རྒྱ་མཚོ་མཆོག་དེ་1476ལོ་ལ་སྐུ་འཁྲུངས་ནས་1542ལོ་ལ་དགོངས་པ་རྫོགས་པ་རེད། འོ་དེ་ད་ལྟ་མཆོག་ཏུ་དད་པའི་སྒྲ་དབྱངས་འདི་རྒྱལ་མཆོག་དགེ་འདུན་རྒྱ་མཚོའི་གསུང་འབུམ་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ནས་2014ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་134ནང་ལོགས་ལ། ག་རེ་གསལ་ཡོད་རེད་ཟེར་བ་ཡིན་ན་ཨ་ནི་འདི་རེད། རྫུ་འཕྲུལ་རོལ་པས་སྒྲ་མི་སྙན་དུའང་གཤེགས། གཞོན་ནུ་བདེ་སྤྱོད་རྒྱལ་པོར་ལུང་བསྟན་ཅིང་། བདེ་སོགས་བདག་པོའི་འབྱོར་པས་རྣམ་མཚན་ཏེ། འདོད་བྲལ་བཀུར་སྟིས་ཁྱོད་ཞབས་རིང་དུ་མཆོད། དྲུག་གིས་བཅིངས་པའི་བརྒྱ་ཕྲག་ལོ་ཡི་ལོ་ཚིགས་སུ། བསྟན་པ་བསྐྱངས་ནས་ཐུགས་རྗེས་རྒྱུད་སློང་བ་ལ། རང་གི་དབུ་བཅད་བདེ་བ་ཅན་གྱི་ཞིང་། གཤེགས་པའི་ཚུལ་བསྟན་ཁྱོད་ལ་ཕྱག་འཚལ་ལོ་ཞེས། འོ་ད་ཤོ་ལོ་ཀ་གཉིས་སུ་འདུག་ག་དེ་འདྲ་ཡིན་དུས་ཨ་ནི་ད་དེའི་ནང་དོན་གཙོ་བོ་དེ་རེད། མགོན་པོ་ཀླུ་སྒྲུབ་ཨ་ནི་རྫུ་འཕྲུལ་གྱི་ཐོག་ནས་བྱང་སྒྲ་མི་སྙན་དུ་ཨ་ནི་ཕེབས་པ་རེད། ཨ་ནི་གཞོན་ནུ་བདེ་སྤྱོད་ལ་སོགས་པ་དེ་ཚོ་མ་འོངས་པ་ལ་ཡང་ཨ་ནི་རྒྱལ་པོ་ལ་ཡང་འགྱུར་བའི་གི་ལུང་བསྟན་པ་རེད། ཨ་ནི་བདེ་སྤྱོད་ལ་གཏོགས་པ། ཨ་ནི་ད་མགོན་པོ་ཀླུ་སྒྲུབ་ཀྱི་དགུང་ལོ་ཆ་བཞག་པ་ཡིན་ན་དྲུག་གིས་བཅིངས་པའི་བརྒྱ་ཕྲག་ལོ་ཚིགས་སུ་ཟེར། དྲུག་གིས་བཅིངས་པའི་བརྒྱ་ཕྲག་ཟེར་དུས་བརྒྱ་ཕྲག་དྲུག་ཟེར་དུས་ད་དགུང་ལོ་600འི་བར་དུ་ཨ་ནི་སྐུ་འཚོ་ཞིང་བསྟན་ནས་ཨ་ནི་བསྟན་པ་བསྐྱངས་ནས་གང་ལྟར་ཐུགས་རྗེས་སེམས་ཅན་དེ་ཚོ་སྐྱོང་མཛད་ཡ། ལྷག་པར་དུ་སོ་སོའི་དབུ་དེ་ཚོའི་གཞན་ལ་ཕར་སྦྱིན་པ་བཏང་ནས་ཨ་ནི་བདེ་བ་ཐ་མ་བདེ་བ་ཅན་གྱི་ཞིང་ལ་སོགས་པ་དེ་འདྲས་ཀྱི་ཚུལ་བསྟན་པའི་ཨ་ནི་མགོན་པོ་ཀླུ་སྒྲུབ་ཁྱེད་རང་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་གང་ལྟར་དགུང་ལོ་600བཞུགས་པ་གསུང་གི་ཡོད་རེད། འོ་དེ་འདྲས་ཡིན་དུས་ད་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་སྐུ་ཚེའི་དུས་ཡུན་དེ་ང་ཚོ་དགུང་ལོ་600བཞུགས་པ་དེ་ད་ཡོངས་གྲགས་འདྲ་པོ་ཅིག་རེད། དེ་འདྲས་ཡིན་དུས་ད་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱི་སྤྱི་ཡོངས་དེ་ང་ཚོ་དུས་ཡུན་རིང་པོ་ལ་མ་ལྟོས་པར། སྟོན་པ་གཉིས་པ་འདྲ་པོ་ཅིག་བྱུང་ནས་ད་བསྟན་པ་ལ་ཡང་བྱ་བ་ཧ་ཅང་གི་རླབས་ཆེན་པོ་མཛད་པ་ད་ལྟ་གོང་ལ་རྒྱལ་མཆོག་དགེ་འདུན་རྒྱ་མཚོས་གསུངས་པ་ནང་བཞིན་རེད། དེ་ནང་བཞིན་གྱི་ད་མགོན་པོ་ཀླུ་སྒྲུབ་ཀྱི་སྤྱི་ཡོངས་ང་ཚོ་དགུང་ལོའི་ཚད་དེ་ད་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པའི་གསུང་ཙམ་མ་ཡིན་པའི་བདག་ཅག་གི་སྟོན་པ་རང་ཉིད་ཀྱི་ད་ནི་འཇམ་དཔལ་རྩ་རྒྱུད་ལ་སོགས་པ་དེ་ཚོའི་མདོ་རྒྱུད་ཀྱི་ལུང་བསྟན་དེ་ཚོ་ད་གཞི་རྩར་ཟིན་བྱས་ཨ་ནི་དགུང་ལོ་600བཞུགས་པ་ལ་ཡང་ང་ཚོ་བོད་ཀྱི་མཁས་པ་མང་ཆེ་གིས་འདོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཨ་ནི་ང་ཚོ་ད་མི་ཡུལ་ལ་སྐུ་ཚེ་ག་ག་ཚོད་བཞུགས་པ། འོ་དེ་ཚོ་ལ་སྤྱི་ཡོངས་བཤད་ཚུལ་མ་མཐུན་པ་ཧ་ཅང་གི་མང་པོ་རེད། ཡིན་པ་ཡིན་ནའི་ད་དགུང་ལོ་600རུ་བཞུགས་པ་དེ་སྤྱི་ཡོངས་བཅོམ་ལྡན་འདས་ཀྱི་ད་ལུང་བསྟན་གྱི་མདོ་དང་མཐུན་པོ་ཡོད་པ། དེ་ནང་བཞིན་གྱི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པར་ཆ་བཞག་པ་ནི་བུ་སྟོན་ཐམས་ཅད་མཁྱེན་པ་དང་ཨ་ནི་རྗེ་ཐམས་ཅད་མཁྱེན་པ་ལ་སོགས་པ་ཁོང་རྣམ་ཚོས་ཨ་ནི་དགུང་ལོ་600བར་དུ་བཞུགས་པ་དེ་ཧ་ཅང་གི་ཨ་ནི་འཐད་པའི་ཕྱོགས་ལ་ཡང་ཞལ་བཞེས་གནང་གི་ཡོད་རེད། ད་དེའི་དོན་དུ་འཐད་ཕྱོགས་ལ་ངོས་ཟིན་པ་དེ་ཡང་ང་ཚོ་ད་ག་ཟེར་སོ་སོས་ཐག་བཅད་པ་མ་ཡིན་པ་ལྕང་སྐྱ་རོལ་པའི་རྡོ་རྗེའི་དོན་དུ་དེ་གསུངས་ཡོད་རེད། དེ་ནང་བཞིན་ད་ལྟ་སུམ་པ་མཁན་པོའི་བཞེད་པ་བཤད་བྱས་པ་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱི་ཆོས་ཀྱི་སྒྲ་ལན་གསུམ་བསྒྲགས་པ་རེད། ལན་གསུམ་གྱི་ནང་ལས་ཆོས་ཀྱི་སྒྲ་ལན་གཉིས་པ་དེ་ཨ་ནི་བདག་ཅག་ཁ་སང་མགོན་པོ་ཀླུ་སྒྲུབ་དགུང་ལོ་100མ་ལོན་ཙམ་དེ་འདྲའི་ཅིག་གི་དུས་ཚོད་ལ་ཨ་ནི་ཆོས་ཀྱི་སྒྲ་ལན་གཉིས་པ་དེ་བསྒྲགས་ཡ། དེ་ནས་ཆོས་ཀྱི་སྒྲ་གསུམ་པ་དེ་དགུང་ལོ་500ལ་ཕེབས་པའི་སྐབས་ལ་ཡང་ཨ་ནི་སྒྲ་ལན་གསུམ་པ་བསྒྲགས་པ། འོ་དེ་འདྲ་ཡིན་པ་ཅིག་གསུང་གི་ཡོད། དེ་ནང་བཞིན་གྱི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་དགུང་ལོ་600བཞུགས་པའི་ནང་ལ་ནི་དགུང་ལོ་71ཚང་ཡོད་མ་རེད་གསུང་གི་ཡོད། དེ་ཡིན་དུས་ད་གང་ལྟར་དགུང་ལོ་520ལྷག་ཙམ་ཞིག་བཞུགས་པ་དེ་འདྲ་ཅིག་གསུང་གི་ཡོད་རེད། དེ་ནང་བཞིན་གྱི་ད་དགུང་ལོ་བྱས་ཙང་ད་600ལོན་པ་ལ་ཡང་71མ་ཚང་བ་རེད་ཟེར་ལབ་ཡིན་དུས་ད་དགུང་ལོ་29མ་ཚང་ང་ཅིག་600ལ་ཡང་དེ་འདྲས་ཀྱི་དུས་ཚོད་ཁག་གཉིས་ཡོད། ད་600བཞུགས་པ་དང་600བཞུགས་པ་ལ་ཡང་ཨ་ནི་ལོ་29མ་ཚང་ང་གསུང་སྟངས་རིགས་གཅིག་ད་དགུང་ལོ་600བཞུགས་པའི་དབང་དུ་བཏང་བ་ཡིན་ན་སྤྱི་ཡོངས་ང་ཚོ་ལོ་200 200བྱས་པ་དེ་དུམ་བུ་གསུམ་ལ་བཏང་ནས་མཛད་པ་འཕྲིན་ལས་བསྐྱངས་སྟངས་བྱས་ནས་དུས་ཚོད་གཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་དགུང་ལོ་600་བཞུགས་པའི་དབང་དུ་བཏང་ནས་ད་ལོ་200་དང་པོ་འདི་ཨ་ནི་ག་སུ་རེད། རྒྱ་གར་གྱི་ཡུལ་དབུས་རྡོ་རྗེ་གདན་དང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་སོགས་པ་དེའི་གཡས་གཡོན་ནས་མཛད་པ་འཕྲིན་ལས་བསྐྱངས་ཡ། དེ་ནས་དགུང་ལོ་200་དེ་རྒྱ་གར་ལྷོ་ཕྱོགས་དཔལ་གྱི་རི་དང་ཨ་ནི་ད་ལྟ་དཔལ་ལྡན་འབྲས་སྤུངས་མཆོད་རྟེན་ལ་སོགས་པ་དེའི་གཡས་གཡོན་ནས་མཛད་པ་འཕྲིན་ལས་བསྐྱངས་དང་། དེ་ནས་ད་ཚང་མ་དགུང་ལོ་129་དེའི་མཛད་པ་འཕྲིན་ལས་འདི་ད་ཅི་གོང་དུ་ཞུས་པ་ནང་བཞིན་ད་སྐུ་ཚེ་ཐ་མ་དེ་ལྷོ་ཕྱོགས་དཔལ་གྱི་རི་ལ་བཞུགས་ནས་ཨ་ནི་མཛད་པ་བསྐྱངས་པ་རེད། འོ་ད་དེའི་སྤྱི་ཡོངས་ཀྱི་དགུང་ལོ་600་བཞུགས་པ་དེ་ང་ཚོ་རགས་རྩིས་ལ་ཡང་ཨ་ནི་དབྱེ་བ་ཕྱེ་ནས་ལོ་ག་ཚོད་དུ་ཆ་བགོས་རབ་བྱས་པ་ཡིན་ན་འོ་དེ་འདྲའི་ཅིག་ལ་ཡང་དུས་རྒྱུན་རགས་རྩིས་རབ་གནང་གི་རེད། གང་ལྟར་མདོར་བསྡུས་པ་ཡིན་ན་མགོན་པོ་ཀླུ་སྒྲུབ་དགུང་ལོ་600་བཞུགས་པ་རེད་ཟེར་ཏེ་སྤྱི་ཡོངས་ཀྱི་600་རང་ལ་ཡང་མ་བརྩི་བ་ཞིག་ང་ཚོ་ད་ཉིན་མཚན་གཉིས་ལ་བརྩིས་ནས་ཨ་ནི་དེ་ལོ་600་དེ་ལོ་ཕྱེད་ལོར་བརྩི་གི་ཡོད་རེད། གང་ལྟར་ཕྱེད་ཀ་ཏག་ཏག་བཏང་དགོས་ཡིན་པ་ཡིན་ན་ལོ་300་བཞུགས་པ། འོ་དེ་འདྲའི་ཅིག་ལ་ཡང་ནི་ཁོའི་བླ་མ་པཎྜི་ཏ་རྣམས་གསུངས་བྱས་བྱས་གཞུང་དེ་ཚོ་ནང་གསལ་ཡོད་རེད། ད་དེ་ནས་དགུང་ལོ་600་ལ་བཞུགས་པ་ལ་ལོ་29་མ་ཚང་བའི་དབང་དུ་བཏང་པ་ཡིན་ན་དུས་ཚོད་དེའི་དབང་དུ་བཏང་པ་ཡིན་ན་སྤྱི་ཡོངས་ང་ཚོ་ད་མཛད་པ་ད་ཅི་གོང་ལ་ཞུས་པ་དང་གཅིག་པ་རེད། ལོ་200་ཡུལ་དབུས། 200་ལྷོ་ཕྱོགས། ཨ་ནི་129་ལྷོ་ཕྱོགས་དཔལ་གྱི་རི་ལ་བཞུགས་པ། འོ་དེའི་སྐོར་དེ་རེད། འོ་དེ་དང་ཕྱོགས་འདྲ་བ་ལ་སྤྱི་ཡོངས་171་ཨ་ནི་ལྷོ་ཕྱོགས་དཔལ་གྱི་རི་ལ་བཞུགས་པ་ཡིན་བྱས། འོ་ད་ལོ་ཏོག་ཙམ་མ་འདྲ་གཅིག་དེ་འདི་རེད། ད་མ་ཚང་བའི་དབང་དུ་བཏང་པ་ཡིན་ན། ད་ཡང་གསུང་སྟངས་གཞན་དག་ཅིག་དབང་དུ་བཏང་པ་ཡིན་ན་དགུང་ལོ་ཁ་ས་མགོན་པོ་ཀླུ་སྒྲུབ་དགུང་ལོ་ཨ་ནི་60་ཙམ་བཞུགས་པ་དང་ཨ་ནི་དེ་ཡང་སྤྱི་ཡོངས་ང་ཚོ་མཁས་པ་འགའ་ཤས་ཀྱིས་བྱས་པ་ཡིན་ན། མགོན་པོ་ཀླུ་སྒྲུབ་དེ་ཡང་ད་ལྟ་ཡང་མྱ་ངན་ལས་མ་འདས་པ་བྱས་ཨ་ནི་ཡང་བཞུགས་ཡོད་པ། འོ་དེ་འདྲས་ཀྱི་གསུང་སྟངས་ཁ་ཁ་ཤས་ཡོད། ད་དགུང་ལོ་600་ལ་བཞུགས་པ་དང་600་ལས་ནང་ལོགས་ནས་29་མ་ཚང་ང་གསུང་ཡ་གཅིག་ཨ་ནི་དགུང་ལོ་60་ཙམ་མ་གཏོགས་བཞུགས་ཡོད་མ་རེད་གསུང་ཡ་གཅིག་དང་ཡང་ན་ད་ལྟའི་དཔེར་ན་དགོངས་པ་མྱ་ངན་ལས་མ་འདས་པ་བྱས་མགོན་པོ་ཀླུ་སྒྲུབ་འཚོ་ཞིང་བཞུགས་ཡོད་པ། འོ་དེ་འདྲས་ཀྱི་ད་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་དགུང་ལོ་ག་ཚོད་འཚོ་ཞིང་གནང་ཡོད་མིན་གྱི་ཐོག་ལ་ཆ་བཞག་པ་ཡིན་ན་གསུང་སྟངས་མང་པོ་རེད། ད་དེ་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཨ་ནི་དུས་ཚོད་ག་དུས་བྱོན་པ། དེའི་སྐོར་དེ་ཁ་སང་ང་ཚོ་སྤྱི་ཡོངས་ཀྱི་རྒྱས་པ་དེ་ཞུས་ཟིན་པ་རེད། འོ་དེའི་སྐབས་ལ་ཞུས་པ་ནང་བཞིན་བྱས་ད་དགུང་ལོ་600་བཞུགས་པ་ལ་ཡང་ཨ་ནི་ང་ཚོ་བརྩིས་པ་ཡིན་ན། འོ་ད་མགོན་པོ་ཀླུ་སྒྲུབ་དགུང་ལོ་600་བཞུགས་ཐུབ་པའི་ད་ནུས་པ་དང་དེ་འདྲས་མེད་པའི་ཆ་ནས་ཡང་ང་ཚོ་ཅིག་མ་འགྲིག་པ་དེ་འདྲ་མ་རེད། ཡིན་པ་ཡིན་ནའི་ད་སྤྱི་ཡོངས་ཀྱི་ད་མགོན་པོ་ཀླུ་སྒྲུབ་དེ་འདྲས་དགུང་ལོ་600་ལྷག་བཞུགས་པའི་ཨ་ནི་ནུས་པ་ཡོད་རེད། སྤྱི་ཡོངས་ང་ཚོ་མགོན་པོ་ཀླུ་སྒྲུབ་མི་ད་མཛད་སྤྱོད་ལ་ཧ་ཅང་གི་མཁས་པ་ཡིན་པ། ཨ་ནི་ལྷག་པར་དུ་ཨ་ནི་སྐུ་ཚེ་བསྲིང་ཡ་ལ་ཡང་དེ་འདྲས་ཀྱི་ཐུན་མོང་མ་ཡིན་པའི་ག་རེ་ཟེར་རེད། ད་མི་གྲུབ་པ་ཐོབ་པ་དེ་འདྲས་ཀྱི་ད་མང་པོའི་ཐོག་ནས་ང་ཚོ་ཞུ་ཡ་ཡོད་རེད། ཡིན་པ་ཡིན་ནའི་མགོན་པོ་ཀླུ་སྒྲུབ་རྒྱ་གར་འཕགས་པའི་ཡུལ་ལ་བྱོན་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ད་ཅི་གོང་ལ་ཞུས་པ་ནང་བཞིན་ལོ་200་རྒྱ་གར་ཡུལ་དབུས་དང་ལོ་200་ཨ་ནི་ལྷོ་ཕྱོགས་དང་ལོ་200་མ་ཟིན་ཙམ་ཅིག་ད་ལྟ་དཔལ་གྱི་རི་ལ་བཞུགས་པ་ཡིན་དུས་སྐབས་དེ་དུས་མགོན་པོ་ཀླུ་སྒྲུབ་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་དཔེ་ཆ་བཞག་པ་ཡིན་ན། ང་ཚོ་བཤེས་སྤྲིང་ད་ལྟ་བརྩམས་ནས་བོད་ཡུལ་གྱི་རྒྱལ་པོ་བདེ་སྤྱོད་བཟང་པོ་ལ་སོགས་པ། འོ་དེ་ཚོའི་བྱུང་རབས་ལོ་རྒྱུས་ཀྱི་ལོ་ཚིགས་དང་དུས་རབས་དང་དེ་ཚོ་བསྟུན་པ་ཡིན་ན་ཨ་ནི་མགོན་པོ་ཀླུ་སྒྲུབ་དང་འབྲེལ་བ་ཡོད་པའི་རྒྱལ་པོ་དང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ་ལ་སོགས་པ་དེ་ཚོའི་ལོ་རྒྱུས་དང་ཡང་ཏོག་ཙམ་སྟབས་མ་འགྲིག་པ་དང་ལོ་རྒྱུས་གུང་མ་འགྲིག་པ་འདྲ་འདྲའི་ཏོག་ཙམ་དཀའ་ངལ་ཡོང་གི་ཡོད་རེད། འོ་དེ་འདྲས་ཀྱི་ད་ལོ་རྒྱུས་སྟབས་མ་འགྲིག་པ་དེ་འདྲས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་ད་ལྟ་བླ་མ་རྣམས་ཀྱི་ཆ་བཞག་པ་ཡིན་ནའི་ཨ་ནི་མགོན་པོ་ཀླུ་སྒྲུབ་དགུང་ལོ་600་བཞུགས་པ་རེད་ཟེར་ཏེ་ཨ་ནི་ཕྱི་ལོ་ལ་བརྩི་གི་ཡོད་པ་འདི་གསུངས་ཡོད། ད་ཕྱི་ལོ་བརྩིས་པ་ཡིན་ན་ལོ་600་ཕྱེད་ཀ་མ་བཏང་མེད་ན་མགོན་པོ་ཀླུ་སྒྲུབ་དགུང་ལོ་300་བཞུགས་པ་ལ་ཡང་ང་ཚོ་ཁས་ལེན་དགོས་ཀྱི་རེད་པ། འོ་འདི་གསུངས་པ་ནང་བཞིན་བྱས་ནས་ད་གང་ལྟར་དགུང་ལོ་200་ལྷག་ཙམ་དེ་འདྲ་ཅིག་ལ་བཞུགས་པ། དེ་ནང་བཞིན་གྱི་ད་ང་ཚོ་རྒྱ་ནག་ཡིག་ཆའི་དབང་དུ་བཏང་པ་ཡིན་ན་སློབ་དཔོན་ད་ལྟ་གཞོན་ནུ་སོགས་ཀྱིས་ཨ་ནི་དགུང་ལོ་200་ལ་བཞུགས་པ། འོ་དེ་འདྲའི་ཅིག་གསལ་གྱི་ཡོད་རེད། སྤྱི་ཡོངས་ང་ཚོ་རྒྱ་ནག་གི་ད་ལྟ་དཔེ་རྒྱུན་དེ་ནི་དཔེ་རྒྱུན་ལ་ཆ་བཞག་པ་ཡིན་ན་ལོ་200་དང་ཨ་ནི་ཀོ་རི་ཡའི་དཔེ་རྒྱུན་དེ་ཚོ་ལ་ཡང་ལོ་300་བཞུགས་པ། འོ་དེ་འདྲའི་གི་དུས་ཚོད་ཁག་མ་འདྲ་ཡོད་ས་རེད། དེ་ཡིན་དུས་ཀྱང་ང་ཚོ་རྒྱ་དཀར་ནག་དང་ཨ་ནི་དེའི་གཡས་གཡོན་གྱི་ནང་པ་དང་འབྲེལ་བ་ཡོད་པའི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་བྱུང་རབས་ལོ་རྒྱུས་དེ་ཚོ་གསུང་སྲོལ་ལ་བལྟས་པ་ཡིན་ན་ཡང་ལོ་ཚིགས་ལ་མང་ཉུང་གི་ཁྱད་པར་དེ་འདྲ་ཡོད་བསྡད་པ་རེད་ཤག་ད་སྤྱི་ཡོངས་ང་ཚོ་ད་དུས་ཚོད་མང་ང་ཟེར་ནས་མི་འདུག་ཐག་ཉེ་འདྲ་པོ་དེ་མགོན་པོ་ཀླུ་སྒྲུབ་དགུང་ལོ་200་གཡས་གཡོན་དེ་འདྲའི་ཅིག་ཕལ་ཆེར་བཞུགས་པ་འདྲ་པོ་ཅིག་སྤྱི་ཡོངས་ཀྱི་འདོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་བདག་ཅག་གི་སྟོན་ཁ་ས་ད་སྟོན་པ་བསྟན་པ་འདི་ལ་ཡང་སྟོན་པ་གཉིས་པ་བྱས་ཏེ་དུས་རྒྱུན་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་བསྟོད་པའི་ནང་ལ་ཞུས་པ་ནང་བཞིན་གྱི་ཨ་ནི་མགོན་པོ་ཀླུ་སྒྲུབ་ང་ཚོ་ད་བསྟན་པ་འདི་ལ་ཡང་ཧ་ཅང་གི་ཨ་ནི་བཀའ་དྲིན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་འདི་སྤྱི་ཡོངས་ཁ་སང་ང་ཚོ་མདོ་སྡེ་སྤྲིན་ཆེན་པོ་ནས་ད་ལུང་བསྟན་མང་པོ་ཞིག་གསུངས་ཡོད། དེའི་ནང་ལ་ཆ་བཞག་པ་ཡིན་ན་མ་འོངས་པ་ལ་ཨ་ནི་འཇིག་རྟེན་གྱི་ཁམས་ད་ལྟ་མངོན་པར་དང་བ་ལས་ཨ་ནི་བཅོམ་ལྡན་འདས་བདེ་གཤེགས་སྙིང་པོ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཨ་ནི་ཡེ་ཤེས་འབྱུང་གནས་འོད་ཟེར་དེ་འདྲའི་ཅིག་ལ་ཨ་ནི་འགྱུར་བ་ལུང་བསྟན་ཡོད་རེད། དེ་ནང་བཞིན་གྱི་རྔ་བོ་ཆེའི་མདོའི་ནང་ལ་ཆ་བཞག་པ་ཡིན་ན་མ་འོངས་པ་ལ་ཨ་ནི་སངས་རྒྱས་པ་ལ་ཡང་འཚང་རྒྱ་བར་འགྱུར་བ་ལ་ཡང་ལུང་བསྟན་ཡོད་རེད། མདོ་སྡེ་ལང་ཀར་གཤེགས་པ་དང་དེ་ནང་བཞིན་གྱི་འཇམ་དཔལ་རྩ་རྒྱུད་ལ་སོགས་པའི་གཞུང་དེ་ཚོ་ལ་ཆ་བཞག་པ་ཡིན་ན་ཨ་ནི་མགོན་པོ་ཀླུ་སྒྲུབ་ས་དང་པོ་བསྒྲུབས་ནས་ཨ་ནི་བདེ་བ་ཅན་ལ་ཡང་བྱོན་པ་དེ་འདྲའི་གསུངས་ཡོད་རེད། ཡང་དེ་མ་ཡིན་པའི་ད་ལྟ་སྒྲོན་གསལ་ལ་ཆ་བཞག་པ་ཡིན་ན་མགོན་པོ་ཀླུ་སྒྲུབ་ཨ་ནི་སྐུ་ཚེ་འདི་ཉིད་ལ་ཡང་ཨ་ནི་རྡོ་རྗེ་འཆང་གི་གོ་འཕང་ཐོབ་པ་དེ་འདྲའི་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་གོང་ལ་ཡང་ད་ལྟ་མདོ་དེ་ཚོའི་ནང་ལ་མ་འོངས་པ་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་འཚང་རྒྱ་བ་གསུངས་པ་དེ་ཚོ་དང་ཏོག་ཙམ་ག་ཚོད་རེད། མི་འགལ་བ་ཆ་བཞག་པ་ན། ད་སྔ་མ་དེ་ཚོ་འདོད་པའི་ཁམས་ལ་ཨ་ནི་སྤྲུལ་སྐུའི་འཚང་རྒྱ་ཡག་གི་ད་ཚུལ་བསྟན་པ་དེ་འདྲ་ཡིན་པ་དེ་ལ་རྗེ་ཙོང་ཁ་པ་ཆེན་པོས་ཨ་ནི་ག་ཚོད་རེད། ད་སྟོན་པ་ཤཱཀྱ་ཐུབ་པ་ལ་དེ་འདྲ་གི་ལུང་བསྟན་པའི་ཚུལ་ཡོད་པ་དང་མཐུན་པ་དེ་འདྲ་ཅིག་ཞལ་བཞེས་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ནང་དོན་རིག་པའི་གཞུང་ཟེར་ཡ་མི་འདུག་ཡང་ན་རྒྱལ་བའི་གསུང་རབ་ད་མདོ་སྔགས་ཀྱི་དགོངས་པའི་བཅུད་ཡོངས་སུ་ཚུར་ག་ཚོད་རེད། ད་གཏམ་བསྟན་པ་ཨ་ནི་སྙིགས་དུས་ཀྱི་ང་ཚོ་ཚིག་ཐུང་གཅིག་དང་ཡང་ན་ལོ་གསུམ་ཕྱོགས་གསུམ་ལ་ག་ཚོད་འཚང་རྒྱ་བའི་ཨ་ནི་ཟབ་མོ་སྟོན་པ་དེ་འདྲ་གི་མཛད་པ་ག་ཚོད་མགོན་པོ་ཀླུ་སྒྲུབ་ལ་ཡ་ག་ཚོད་རེད་ད། འོ་མགོན་པོ་ཀླུ་སྒྲུབ་མཛད་པའི་སངས་རྒྱས་མ་ནུས་ན་གཞན་དག་ང་ཚོ་བཞག་གི་དེ་ག་ལས་ཁག་པོ་རེད་ཅེས་རེད་བ། ད་དེ་ནང་བཞིན་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པའི་ནང་ལོགས་ནས་གུང་རི་རྒྱལ་མཚན་དཔལ་བཟང་པོས་མཛད་པའི་ད་ལྟ་ལེགས་བཤད་བླ་མའི་མན་ངག་བདུད་རྩིའི་ཆུ་རྒྱུན་ཟེར་དེའི་ནང་ལོགས་ལ་ད་གུང་རི་རྒྱལ་མཚན་དཔལ་བཟང་པོ་མཆོག་དེ་1383ལོ་ལ་སྐུ་འཁྲུངས་ནས། 1450ལོ་ལ་དགོངས་པ་མྱ་ངན་ལས་འདས་པ་རེད། ད་ཁོང་གིས་མཛད་པའི་གཞུང་དེ་ད་ལྟ་འདི་རེད། ཁུངས་འདི་ད་ལྟ་ག་ཚོད་རེད། མེས་པོའི་ཤུལ་བཞག་ད་ལྟ་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2007ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་ཨ་ནི་297གྱི་ནང་ལོགས་ལ། ཨ་ནི་ལང་ཀར་གཤེགས་པ་དང་ཨ་ནི་འཇམ་དཔལ་རྩ་བའི་ད་ལྟ་རྟོགས་པའི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ས་དང་པོ་ཐོབ་ནས་ཨ་ནི་བདེ་བ་ཅན་ལ་ཡང་བྱོན་པ་གསུངས་ཡོད་རེད། དེ་ནས་རྔ་བོ་ཆེའི་མདོའི་ནང་ལོགས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ས་བདུན་པ་ཐོབ་པ་དེ་འདྲའི་གསུངས་ཡོད་རེད། ད་སྤྲིན་ཆེན་པོ་དང་ཨ་ནི་རྔ་བོ་ཆེའི་མདོའི་ནང་ལོགས་ལ་མ་འོངས་པ་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་སངས་རྒྱས་པ་གསུངས་པ་དེ་སྤྱི་ཡོངས་ང་ཚོ་ད་ཁམས་གསུམ་གྱི་ནང་ལོགས་ནས་ཨ་ནི་འདོད་པའི་ཁམས་ལ་ཡང་ད་ལྟ་སྤྲུལ་སྐུའི་ངོས་ནས་ད་སངས་རྒྱས་ཚུལ་དེ་འདྲ་ཅིག་ལ་ཡང་དགོངས་པ་རེད། ཡིན་དུས་ང་ཚོ་སྒྲོན་གསལ་གྱི་ནང་ལོགས་ནས་ཨ་ནི་གནས་ཚུལ་བླ་མེད་ཀྱི་ལམ་གྱི་ཐོག་ནས་མགོན་པོ་ཀླུ་སྒྲུབ་ཀྱི་སྐུ་ཚེ་དེ་ཉིད་ལ་ཡང་ཨ་ནི་རྡོ་རྗེ་འཆང་གི་གོ་འཕང་ཐོབ་པར་གསུངས་པ་དང་ཨ་ནི་འགལ་གྱི་མ་རེད། མི་འགལ་བ་དེ་ག་རེ་རེད་ཟེར་ན་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་དཔེར་ན་ཚེ་ལོ་100པའི་དུས་སུ་སངས་རྒྱས་པ་གསུང་ཡ་གཅིག་དེ་ནས་བསྐལ་པ་དུ་མའི་སྔོན་ནས་སངས་རྒྱས་ཟིན་པར་གསུངས་པ་དེ་ཚོ་ཨ་ནི་འགལ་གྱི་ཡོད་མ་རེད། འོ་དེ་ལ་མི་འགལ་བ་དང་ཆ་མཚུངས་པ་རེད་ཅེས་དང་ག་ད་རིགས་པ་ཀུན་མཚུངས་རབ་ཅེས་གསུངས་ཤག་དེ་ནང་བཞིན་ད་མགོན་པོ་ཀླུ་སྒྲུབ་ལྟ་བུའི་ང་ཚོ་གང་ཟག་ཁྱད་དུ་འཕགས་པ་འོ་དེ་འདྲ་ཅིག་སྤྱི་ཡོངས་ང་ཚོ་ལོ་600ལ་བཞུགས་པ་ཡིན་པ་ཡིན་ནའི་སངས་རྒྱས་ཀྱི་མེད་པ་ཡིན་ན་ཨ་ནི་བླ་མེད་ཀྱི་བརྒྱུད་ནས་ང་ཚོ་གདུལ་བྱ་རབ་ཀྱི་ཨ་ནི་ཚེ་གཅིག་ལ་རྡོ་རྗེ་འཆང་གི་གོ་འཕང་ཐོབ་པ་གསུངས་ཡ་དེ་ཚོ་སྤྱི་ཡོངས་ང་ཚོ་ཁས་བླངས་ཏེ་དཀའ་ལས་ཁག་པོ་རེ་ཆགས་འགྲོ་གི་རེད། ཁོ་ཚིག་ཙམ་ཆགས་འགྲོ་གི་རེད། འོ་དེ་ཡིན་ད་ག་ད་མགོན་པོ་ཀླུ་སྒྲུབ་སངས་རྒྱས་པ་ལས་འོ་ཞལ་བཞེས་གནང་ཡ་ད་གསུང་སྟངས་རབ་དེ་རེད། ད་དེ་ནས་འདི་ཡན་ཆད་དེ་སྤྱི་ཡོངས་ད་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་སྡེ་ཚན་འདྲ་བོ་གཅིག་ཞུས་ཟིན་པའི་ཁུལ་རེད། ད་དེ་ནས་མར་སྔོན་ལ་ས་བཅད་གཅིག་དེ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ང་ཚོ་ད་ཡིག་ཆ་ཁག་གཞི་བཞག་བྱས་པ་ཡིན་ན་རྒྱ་གར་གྱི་ད་རྒྱ་གར་འཕགས་ཡུལ་གྱི་པཎྜི་ཏ་དང་གྲུབ་ཐོབ་དང་མཁས་པ་ཆེན་པོའི་དེ་ཚོའི་གཞུང་ནང་ལ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་འདྲ་གསལ་ཡོད་མེད། དེ་ནས་རྒྱ་ནག་གི་ད་ང་ཚོ་ཐང་སན་དང་དེ་མ་ཡིན་པའི་བཙུན་པ་ཡིད་བྱེད་ལ་སོགས་པའི་རྒྱ་ནག་གི་སྡེ་སྣོད་འཛིན་པ་དེ་ཚོས་མཛད་པའི་གཞུང་ནང་ལ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་འདྲ་གསལ་ཡོད་མེད། དེ་ནས་བོད་གངས་ཅན་གྱི་ལྗོངས་ཀྱི་ང་ཚོ་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པའི་རིས་མེད་ཀྱི་བླ་མ་སྐྱེས་བུ་དམ་པ་ཚོའི་གཞུང་ནང་ལ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་འདྲ་གསལ་ཡོད་མེད་དེ་སྡེ་ཚན་གསུམ་ལ་ཡང་ཨ་ནི་དབྱེ་བ་ཕྱེ་ནས་ངོ་སྤྲོད་ཞུ་ཡ་བྱས། ད་དེའི་སྔོན་འགྲོའི་ངོ་སྤྲོད་ཀྱི་ཚུལ་དུ་རྒྱ་དཀར་ནག་བོད་དང་བཅས་པའི་ཡིག་ཆ་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་འདྲ་ག་འདྲ་གསལ་ཡོད་རེད། དེ་ཚོའི་སྐབས་ལ་མ་མཐུན་པ་ག་རེ་ཡོད་རེད། འོ་དེའི་སྐོར་དེ་ཐོག་མའི་ད་གླེང་གཞིའི་ཚུལ་དུ་ངོ་སྤྲོད་ཞུ་གི་ཡིན། འོ་ད་གླེང་གཞིའི་ཚུལ་ལ་ངོ་སྤྲོད་ཞུ་ཡ་དེ་སྤྱི་ཡོངས་ད་ལྟ་རྒྱ་དཀར་ནག་བོད་དང་བཅས་པའི་ཡིག་ཆ་སོ་སོར་གསལ་བའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ཆ་བཞག་པ་ཡིན་ན་དང་པོ་ང་ཚོ་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་པཎྜི་ཏ་དང་མཁས་པ་ཆེན་པོ་དེ་ཚོའི་གཞུང་ནང་ལ་ག་རེ་ག་རེ་གསལ་མེད་དེ་ཞུ་ཡ་བྱས། ད་དེ་ལ་སྤྱི་ཡོངས་མགོན་པོ་ཀླུ་སྒྲུབ་མྱ་ངན་ལས་འདས་ནས་ལོ་400་ཁ་སང་240་ཙམ་གྱི་རྗེས་ལ་ཕེབས་པ། ད་ལྟ་སྤྱི་ལོ་བྱས་པ་ནས་སྤྱི་ལོ་490་ནས་570་བར་དུ་ཕེབས་པའི་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱི་གཞུང་ནང་ལ་རྣམ་ཐར་ག་འདྲ་གསལ་ཡོད་མེད་དང་གཅིག་དེ་ནས་མགོན་པོ་ཀླུ་སྒྲུབ་མྱ་ངན་ལས་འདས་ནས་ལོ་350་ཙམ་གྱི་རྗེས་ལ་ཕེབས་པ། སྤྱི་ལོ་བྱས་པ་ནས་སྤྱི་ལོ་600་ནས་650་བར་དུ་ཕེབས་པའི་དཔལ་ལྡན་ཟླ་བ་གྲགས་པའི་གཞུང་ནང་ལ་ཡང་ག་རེ་གསལ་ཡོད་མེད་དང་གཉིས། དེ་ནས་སྤྱི་ལོའི་དུས་རབས་བདུན་པ། སྤྱི་ལོ་680་ཡས་མས་ཙམ་ལ་ཕེབས་པའི་ད་ལྟ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་སློབ་དཔོན་སྤྱན་རས་གཟིགས་བརྟུལ་ཞུགས་ཀྱི་གཞུང་ནང་ལ་ཡང་ཨ་ནི་ཀླུ་སྒྲུབ་ཀྱི་རྣམ་ཐར་ག་འདྲ་གསལ་ཡོད་མེད་དང་གསུམ། དེ་ནས་ད་སྤྱི་ལོ་982་ནས་1054་བར་དུ་བྱོན་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ཁོང་གིས་མཛད་པའི་གཞུང་ནང་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་འདྲ་གསལ་ཡོད་མེད། དེ་མ་ཡིན་པའི་རྒྱ་གར་འཕགས་པའི་ཡུལ་གྱི་བླ་མ་སློབ་དཔོན་མི་འཇིགས་སྦྱིན་པ་དཔལ་གྱིས་མཛད་པའི་གྲུབ་ཐོབ་84་ལོ་རྒྱུས་ནང་ལོགས་ལ་ཨ་ནི་རྒྱ་གར་འཕགས་ཡུལ་གྱི་པཎ་གྲུབ་རྣམས་ཀྱི་ཨ་ནི་སྐུ་དུས་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་འདྲ་ཡང་ད་ཡོངས་སུ་གྲགས་པ་ག་འདྲ་ཡིན་མིན། འོ་ད་དེ་འདྲས་ཀྱི་ཐོག་ནས་གང་ལྟར་རྒྱ་གཞུང་གི་རྣམ་ཐར་ཁག་ལྔའི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་འདྲ་གསལ་ཡོད་མེད་དེ་ངོ་སྤྲོད་ཞུ་ཡག་གི་སྡེ་ཚན་གཅིག་བྱས། གང་ལྟར་རྒྱ་གར་འཕགས་པའི་ཡུལ་གྱི་ད་གཞུང་དེ་ཚོའི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་གསལ་བ་གཅིག་རེད། ད་གཉིས་པ་དེ་རྒྱ་ནག་གི་རེད། རྒྱ་ནག་གི་ད་གཞུང་ག་ཚོད་གང་དང་གང་གི་ནང་ལ་མགོན་པོ་ཀླུ་སྒྲུབ་རྣམ་ཐར་གསལ་ཡོད་རེད་ལབ་པ་ཡིན་ན། ད་སྡེ་ཚན་གཉིས་པ་དེ་མགོན་པོ་ཀླུ་སྒྲུབ་མྱ་ངན་ལས་འདས་ནས་ལོ་100་ཙམ་ཅིག་གི་རྗེས་ལ་ཕེབས་པ། ད་སྤྱི་ལོ་བྱས་པ་ནི་ཕྱི་ལོ་344་ནས་བྱས་པ་ཅིག་413་བར་དུ་ཕེབས་པའི་ཨ་ནི་པཎྜི་ཏ་གཞོན་ནུ་སྲོག་གི་རྒྱུ་རེད། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་བྱུང་བ་བརྗོད་པའི་གཞུང་དང་གཅིག་དེ་ནས་ད་དེ་ཡི་རྒྱས་པར་ཚུར་བསྒྱུར། ཨ་ནི་བྱང་ཆུབ་སེམས་དཔའ་ཀླུ་སྒྲུབ་ཀྱི་རྣམ་ཐར་ཟེར། ད་དེ་གཉིས་གཞུང་གཅིག་རང་གི་འགྱུར་ལྔ་པོ་རེད། དེ་ནས་དེ་ཡི་སྟེང་དུ་མདོར་བསྡུས་རུ་ཕྱིན་ཟེར། ད་རྒྱས་པར་བསྒྱུར་ར་དེ་ད་ལྟ་བྱང་ཆུབ་སེམས་དཔའ་ཀླུ་སྒྲུབ་ཀྱི་རྣམ་ཐར་དེ་དེང་སང་ཉེ་རབས་ལོ་ཁ་ཤས་གོང་ནས་བསྒྱུར་རྒྱུ་རེད། དེ་གཅིག་བྱས། ད་དེ་ནས་སྤྱི་ལོ་བྱས་ཡོད་པ་སྤྱི་ལོ་602་ནས་བྱས་པ་ཅིག་གི་664་བར་དུ་ཕེབས་པའི་ཨ་ནི་ད་ལྟ་རྒྱ་ནག་གི་ལོ་ཆེན་ཞོན་ཙང་གིས་བརྩམས་པའི་རྒྱ་གར་ཞིང་གི་བཀོད་པའི་དཀར་ཆག་ང་ཚོ་ཞོན་ཙང་ཟེར་དེ་ད་ཐང་སན་བླ་མ་རེད། ཐང་སན་བླ་མས་རྒྱ་གར་ཞིང་གི་བཀོད་པའི་དཀར་ཆག་ཡོངས་གྲགས་ད་ང་ཚོ་ཐང་སན་བླ་མའི་ལམ་ཡིག་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་རྣམ་ཐར་ག་རེ་གསལ་ཡོད་མེད། འོ་ད་ཡང་ཐང་སན་བླ་མའི་ལམ་ཡིག་སྔས་མ་བསྒྱུར་ཅིག་དང་ཡང་ཕྱིས་སུ་ཨ་ནི་གསར་དུ་བསྒྱུར་བའི་ཐང་སན་བླ་མའི་ལམ་ཡིག་རྒྱས་པ་ཅིག་ཡོད་རེད། འོ་དེ་བྱས། དེ་ནས་ད་རྒྱ་གར་ཡུལ་དུ་བྱོན་པའི་ད་ལྟ་ཐང་གི་བཙུན་པ། འོ་དེ་བྱས་ནས་གང་ལྟར་རྒྱ་ནག་གི་བཙུན་པ་དང་དེ་ནས་བཙུན་པ་དེ་ཚོའི་ད་གནས་སྐོར་ལམ་ཡིག་རེད། དེ་ནང་བཞིན་གྱི་ད་ལྟ་འཕགས་པ་ཀླུ་སྒྲུབ་ཀྱི་རྣམ་ཐར་ཁག་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་འདྲ་གསལ་ཡོད་མེད། དེ་འདྲས་ཀྱི་རྣམ་ཐར་ཁག་ལྔའི་ནང་ལོགས་ལ་ག་འདྲ་ག་རེ་གསལ་ཡོད་མེད་ངོ་སྤྲོད་ཞུ་ཡག་གི་སྡེ་ཚན་གཉིས་བྱས། དེ་ནས་སྡེ་ཚན་གསུམ་པ་འདི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་མཁས་པ་ཚོའི་གཞུང་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་རེ་ག་རེ་གསལ་ཡོད་མེད་དེ་རེད། ད་དེའི་ངོ་སྤྲོད་ཞུ་ཡག་གི་ཐོག་མའི་ངོ་སྤྲོད་འདྲ་པོ་དེ་དེ་རེད། ད་སྤྱི་ལོ་1155་ལོ་ལ་ད་ལྟ་སྐུ་འཁྲུངས་པའི་སྤ་ཚབ་ལོ་ཙཱ་བ་ཉི་མ་གྲགས་ཀྱིས་མཛད་པའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དང་གཅིག་དེ་ནས་སྤྱི་ལོ་1290་ནས་བྱས་པ་ཅིག་གི་1364་བར་དུ་ཕེབས་པའི་ཨ་ནི་བོད་ཀྱི་ལོ་ཙཱ་བ་ད་ལྟ་བོ་དོང་ཐམས་ཅད་མཁྱེན་པས་མཛད་པའི་བོ་དོང་ཆོས་འབྱུང་། དེ་ནང་བཞིན་གྱི་སྤྱི་ལོ་323་ལོ་ལ་ད་ལྟ་སྐུ་འཁྲུངས་པའི་ཡ་གཅིག་ཨོ་རྒྱན་གླིང་པས་ད་ལྟ་གཏེར་ནས་བཞེངས་པའི་པདྨ་བཀའ་ཐང་ནང་ལོགས་ལས་གསལ་བའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར། དེ་ནང་བཞིན་གྱི་སྤྱི་ལོ་1575་ནས་བྱས་པ་ཅིག་གི་ཨ་ནི་1634་དང་བར་དུ་ཕེབས་པའི་ད་ལྟ་བོད་ཀྱི་ལོ་ཙཱ་བ་ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་ཨ་ནི་བོད་ལ་ཚུར་བསྒྱུར་ནས་ཨ་ནི་ཇོ་ནང་རྗེ་བཙུན་རང་ཉིད་ཀྱི་ད་ལྟ་གཞུང་དེ་ཚོའི་ནང་ཕྱོགས་གཅིག་ཏུ་བསྡུས་ནས་བཀོད་པའི་ད་ལྟ་བཀའ་བབས་བདུན་ལྡན་གྱི་བརྒྱུད་པའི་རྣམ་ཐར་རེད། དེ་ནས་གཞུང་གཉིས་པ་དེ་ལ་ད་ལྟ་རྒྱ་གར་ཆོས་འབྱུང་དེ་གཉིས་ཀྱི་གཞུང་གཉིས་བྱས། དེ་ནས་སྤྱི་ལོ་1713་ནས་1793་བར་དུ་བྱོན་པའི་ད་ལྟ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་བཅས་གཞུང་དྲུག་དེའི་ཐོག་ལ་ཡང་ཨ་ནི་རྒྱ་དཀར་ནག་བོད་དང་བཅས་པའི་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། རྒྱ་གར་གྱི་གཞུང་ལྔ། རྒྱ་ནག་གི་གཞུང་ལྔ། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ད་གཞུང་ཁག་དྲུག་གོང་ལ་ཞུས་པ་ནང་བཞིན་དེ་འདྲའི་བྱས་ནས་གང་ལྟར་རྒྱ་དཀར་ནག་བོད་དང་བཅས་པའི་ཨ་ནི་ཡིག་ཆ་ཁག་16་ནང་ལོགས་ལ་གང་ལྟར་གསལ་བའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ཡིན་ནའི་རེད། དེ་ནང་བཞིན་གྱི་གཏམ་རྒྱུད་ལ་སོགས་པ་ག་རེ་གསལ་བ་དེ་ཚོ་ཨ་ནི་ཕན་ཚུན་མཉམ་དུ་བསྲེས་པ་མ་ཡིན་པ། ཨ་ནི་དེ་སྔ་ཕྱི་གོ་རིམ་གཞི་བཞག་བྱས་ནས་ཨ་ནི་རྣམ་པ་ཚོར་མར་ངོ་སྤྲོད་ཞུ་ཡ་རེད། དེ་འདྲ་ཡིན་དུས་ད་སྤྱི་ཡོངས་རྒྱ་གར་གྱི་གཞུང་ལ་གསལ་བ་དང་རྒྱ་ནག་གི་གཞུང་ནང་ལ་གསལ་བ་བོད་གངས་ཅན་གྱི་ད་གསུང་འབུམ་དང་།